ད་དེ་པཎ་ཆེན་རིན་པོ་ཆེ་གི་གསང་ཡུམ་དེ་རེད། ད་པཎ་ཆེན་རིན་པོ་ཆེ་གསང་ཡུམ་བཞེས་སྟངས་སྐོར་ལ་མང་པོ་ཞེ་པོ་བཤད་རེད། ཕྱི་རྒྱལ་གྱི་ཚགས་པར་དེ་ཚོ་མང་པོ་ཞེ་པོ་ཡོད་རེད། དཔེ་བཤད་ན་ཁྱེད་རང་ཚོ་དུས་སྐབས་འདི་གི་འབྲུག་དང་རྒྱ་གར་གྱི་མ་ཏ་ར་གི་ཚགས་པར་དེ་ཚོ་དང་། ཨིན་ཌི་ཡ་ག་རེ་ཟེར་ན་ཚགས་པར་མང་པོ་ཞིག་འདུག་ཨ། དེ་ཚོ་དང་། ད་ཧོང་ཀོང་གི་ཚགས་པར། BBC ཚགས་པར་འདི་ཚང་མ་ལ་གནས་ཚུལ་འདྲ་མི་འདྲ་ལོས་བཤད་ཡོད་རེད། ད་པཎ་ཆེན་རིན་པོ་ཆེ་ག་རེ་བྱས་རེད། ད་ང་རང་ཚོ་ཡང་འདྲ་མི་འདྲ་བཤད་ཀྱི་ཡོད་རེད། དཔེ་བཤད་ན་སྤྱི་ལོ་1980ནང་པཎ་ཆེན་རིན་པོ་ཆེ་གློད་གྲོལ་བཏང་བཞག་ལབ་དུས་སྐབས་སུ་མི་མང་ཚང་མ་ལ་དགའ་བོ་ཞེ་པོ་བྱས་རེད། ད་82ཚོ་ལ་ཕེབས་ཡོང་། བོད་ལ་ཕེབས་ཡོང་དུས་གཞི་ནས་པཎ་ཆེན་རིན་པོ་ཆེ་གསང་ཡུམ་བཞེས་བཞག་ཟེར་བ་ད་ག་རེ་ཡིན་ན་ཟེར། ད་དངོས་གནས་ཀྱི་པཎ་ཆེན་རིན་པོ་ཆེ་གསང་ཡུམ་བཞེས་རྒྱུ་དེ་དེ་ཤག་ང་རང་ཚོའི་སྐུ་ཞབས་ལགས་ཚོ་དང་ལྷག་པར་དུ་སྤྲུལ་སྐུ་ཚོ་ནང་ད་ག་རེ་རེད། སྐྱིད་དྲགས་ཀྱི་གསང་ཡུམ་བཞེས་རེད་འདུག་ཡང་མིན་ན་སྤྱི་ཚོགས་ཀྱི་དགོས་པ་ཞིག་ལ་བལྟས་ཀྱི། ཆབ་སྲིད་ཀྱི་དགོས་པ་ཞིག་ལ་བལྟས་ཀྱི་གསང་ཡུམ་བཞེས་འདུག་ལྟ་ཡས་དེ་གལ་ཆེ་ཤོས་དེ་རེད་བ། གསང་ཡུམ་བཞེས་པ་གནད་འགག་མ་རེད། ཡིན་ན་དགོས་པ་རྒྱུ་མཚན་གང་འདྲ་ཞིག་ལ་བརྟེན་ཀྱི་བཞེས་འདུག་རེད་བ། དེ་བལྟས་དགོས་རེད། ང་རང་ཚོ་དེ་ཤག་ལམ་སང་བླ་མ་ཞིག་ལོག་པ་ན་འོ་ལམ་སང་ད་ལོག་ཤག་ད་དཔེ་ད་ཡིན་ན་ལྟ་ཉན་མི་འདུག་ལ་དེ་འདྲ་ལམ་སང་ལབ་ཡས་མི་འདུག་ཨ། ཁོ་དགོས་པ་རྒྱུ་མཚན་གང་འདྲ་ཞིག་ལ། སེམས་ཅན་གྱི་འགྲོ་དོན་ལབ་མཁན་དེ་འདྲ་མི་འདྲ་ཡོང་ཆོག་གི་རེད་བ། མཛད་པ་འཕྲིན་ལས་སྐྱོང་མཁན་དེ་འདྲ་མི་འདྲ་ཡོད་ར། ལོག་ཚར་མཛད་པ་འཕྲིན་ལས་ཁྱོན་ནས་སྐྱོང་ཡ་མེད་ན་ཁྱད་མཚར་ཞེ་པོ་རེད་ད། སྤུ་གུ་ཞིག་སྐྱེས་དེ་ཡང་ད་རུང་ད་ག་རེ་རེད། བོད་པ་ཕྱེད་ཀ་ཙམ་ཡིན་པའི་བཟོ་འདྲ། དབྱིན་ཇི་ཕྱེད་ཀ་ཙམ་ཡིན་པའི་བཟོ་འདྲ་བཟོས་བྱས་ན་ཆོག་ཁྱོན་ནས་མི་འདུག་ཨ། བྱས་ཙང་ད་དུས་སྐབས་དེའི་ནང་དུ་པཎ་ཆེན་རིན་པོ་ཆེ་ག་རེ། ཐོག་མའི་ཆ་ལ་རྒྱ་ནག་ཁོ་རང་ཚོ་དམིགས་ཡུལ་འདི་རེད། ད་རྒྱ་མིས་བོད་ལ་སྡུག་པོ་ཞེ་པོ་བཏང་ར། མི་རིགས་གཅིག་སྒྲིལ་བཟོས་རེད། རྒྱ་མིའི་དམིགས་ཡུལ་གཙོ་བོ་དེ་དང་པོ་དེ་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་གསང་ཡུམ་བཞེས་དུ་བཅུག་ཅིག་དཔེ་མཚོན་དུ་བྱས་ཅིག་ཨ་ནི་ག་རེ་ཟེར་ན་བོད་དང་རྒྱ་ནག་གཉིས་བར་ལ་འཁོན་འཛིན་ཡོད་རྒྱུ་དེ་ག་རེ་རེད། འཁོན་འཛིན་མེད་པ་བཟོ་གི་དམིགས་ཡུལ་གཅིག་ཡོད་རེད། དམིགས་ཡུལ་གཉིས་པ་དེ་གོང་ས་མཆོག་ཕྱི་རྒྱལ་ལ་ཆོས་ཡོད་ན་རེད། པཎ་ཆེན་རིན་པོ་ཆེ་བོད་ལ་བཞུགས་ཡོད་རེད། ད་པཎ་ཆེན་རིན་པོ་ཆེ་གསང་ཡུམ་བཞེས་དུས་ཟེར་དུས་སུ་བོད་མི་མང་ལ་སྤྱི་མཐུན་གྱི་མི་ཞིག་དགོས་ཀྱི་ཡོད་རེད། བསམ་བློ་གཅིག་སྒྲིལ་བྱེད་མཁན་མི་ཞིག་ཡོད། འོ་དེ་པཎ་ཆེན་རིན་པོ་ཆེ་གསང་ཡུམ་བཞེས་ཟེར་མི་ཚང་མ་ལ་མ་དགའ་བ་བྱས་པ་ཡིན་ན། ཁས་ལེན་མ་བྱས་ན་ད་བོད་ཀྱི་འཐུས་མི་དེ་ཆགས་ཀྱི་ཡོད་མ་རེད། བོད་ཀྱི་འཐུས་མི་དེ་ཆགས་ཡ་མི་འདུག་བས་སོ། ཨ་ནི་སོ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 ་ག་རེ་ཟེར་ན་རང་མགོ་གང་ཐོན་འགྲོ་ཡ་གི་དེ་ཡོད་ར། ཨ་ནི་དེ་བྱེད་དུས་སུ་བོད་པའི་སྟོབས་ཤུགས་དེ་མར་ཆག་གི་ཡོད་རེད། བྱས་ཙང་རྒྱ་ནག་གཞུང་དམིགས་ཡུལ་གཉིས་རེད། དམིགས་ཡུལ་གཉིས་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་སྤྱི་ལོ་1960ནང་ལ་པཎ་ཆེན་རིན་པོ་ཆེ་བརླག་རེད། 62ནས་64ནས་ཕྱིན་ཅིང་66་67བར་དུ་སུ་སྐུ་ཅིག་ཧ་གོ་གི་ཡོད་མ་རེད། འགའ་ཤས་ཀྱིས་གསར་འགྱུར་འགའ་ཤས་ལ་པཎ་ཆེན་རིན་པོ་ཆེ་རྒྱ་གར་ལ་བྲོས་ཤག་ད་དཔེ་འབྲུག་དེ་ཚོ་སླེབས་ཤག་ཟེར། གོང་ས་མཆོག་ད་དཔེ་དེ་ནི་ཞབས་བརྟན་དེ་འདྲ་གནང་། ང་རང་ཚོས་དེ་འཕྲིན་བཅོལ་དེ་འདྲ་བཏང་བྱས་རེད། ད་ཡང་སྙིང་ག་པར་ཡོད་མེད་ཧ་གོ་ཡོད་མ་རེད། འགའ་ཤས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་བོད་ནང་ལ་ནི་ག་ཟེར་ན་ཇག་ཚོགས་དེ་འདྲ་བཙུགས་ཤག་ལབ་ཀྱི་ཡོད་རེད། ཇག་ཚོགས་ཟེར་ན་ང་ཚོས་ཅིག་འདུག་ཨ། ལྷོ་ཕྱོགས་ཀྱི་དེ་ཚོ་ལ་ལྟད་མོ་དེ་ཚོ་ལ་ཡོང་གི་འདུག་ཨ། འོ་དེ་འདྲས་དེ་འདྲས་བཙུགས་བྱས་ནི་བསྡད་ཤག་ལབ་རེད། འགའ་ཤས་ཀྱིས་རྒྱ་ནག་ནང་ལ་ནི་མོ་ཊ་བཏང་བསྡད་ཤག་ལབ་ཀྱི་ཡོད་རེད། ཨེ་ར་ཇི་དང་ཨེ་ཚོས་སྐྱེས་ཤིང་མོ་ཊ་བཏང་བསྡད་ཤག་ལབ་ཀྱི་ཡོད་རེད། བྱས་ཙང་ཡང་སྙིང་པཎ་ཆེན་རིན་པོ་ཆེ་ག་པར་ཕེབས་མིན་རྩ་བ་ཉིད་ནས་ཧ་གོ་གི་མ་རེད། དུས་སྐབས་ནས། བྱས་ཙང་ད་བར་སྐབས་ཅིག་ལ་ནི་རྒྱ་ནག་གཞུང་ག་རེ་ལབ་རེད་ཟེར་ན་གསར་འགྱུར་ཅིག་བཏོན་རེད། དེ་དུས་སྐབས་དེ་གི་སྒང་ཏོག་ནས་བཏོན་རྒྱུ་གསར་འགྱུར་ཞིག་ཡོད་རེད། འབྲུག་གི་གསར་འགྱུར་ཞིག་དེའི་ནང་ལ་ག་རེ་རེད་ཟེར་ན་ཨ་ནི་དེ་ཤག་ཨ་ནི་པཎ་ཆེན་རིན་པོ་ཆེ་ཨ་ནི་ག་རེ་ཟེར་ན་དུས་སྐབས་དེའི་རྒྱ་ནག་གི་ལྷ་ས་ན་ཡོད་རྒྱུ་གི་དམག་མི་ཅིག་ཡོད་རེད། འགོ་གཙོ་གཙོ་བོ་དེ་ཀྲང་ཅིང་ཝུ་ལབ་མཁན་ཞིག་ཁོས་ཀྱིས་ཨ་ནི་ངོ་སྤྲོད་བྱས་ཅིག་རྒྱ་མོ་ཅིག་དང་མཉམ་པོ་ཨ་ནི་ག་རེ་ཟེར་ན་འཁྲུངས་ས་གྱོན་ཅིག་བསྡད་ཡོད་རེད་ལབ་རེད། ད་གསར་འགྱུར་ཐོག་མ་དེ་རེད། སྐབས་དེ་དུས་འཁྲུངས་ས་ཅིག་ད་རྩ་བ་ཉིད་ནས་ཡོད་མ་རེད། ད་60ནང་ལ་རེད་བ། བྱས་ཙང་འདི་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བོད་པ་ལ་ཚོད་དཔག་བྱེད་ཀྱི་ཡོད་རེད། གལ་སྲིད་པཎ་ཆེན་རིན་པོ་ཆེ་འཁྲུངས་ས་རྒྱག་རེད་ལབ་ན་ཨ་ནི་བོད་པ་དེ་ཚོས་གླེང་བརྗོད་ག་འདྲ་ཞིག་བཟོ་གི་འདུག་དེ་ལྟ་ཡ་དེ་རེད། ཞེ་དྲག་ཞེ་དྲག་གིས་གླེང་བརྗོད་བྱེད་ཀྱི་མེད་པ་ན་ག་རེ་རེད། སྣང་མེད་བྱས། ཁོ་ལ་དོ་སྣང་ཅིག་སྤྲད་ཀྱི་ཡོད་ན་ཡང་དེ་ལ་ཞི་བའི་སྲིད་བྱུས་ཤིག་སྤེལ། དེའི་རྗེས་ལ་70ནང་ལ་ཡང་ག་རེ་ལབ་རེད་ཟེར་ན་པཎ་ཆེན་རིན་པོ་ཆེའི་གནས་སྟངས་དྲིས་དུས་སྐབས་སུ་འོ་ད་པཎ་ཆེན་སྐྱིད་པོ་བྱས་ནས་ཁོ་རང་སྐྱེ་དམན་བྱས་སྤུ་གུ་གཉིས་བྱས་སྤུ་གུ་གཉིས་པ་ཕ་བྱས་ནས་ཁྱིམ་ཚང་གི་འཚོ་བ་ཟིན་གྱི་ག་རེ་རེད། ཨ་ནི་སྐྱིད་པོ་བསྡད་ཡོད་ལབ་རེད། དེའི་རྗེས་དེ་ལ་77ནང་ལ་མའོ་ཀྲུའུ་ཞི་ག་རེ་བཤད་རེད། མའོ་ཀྲུའུ་ཞི་དྲུང་ཡིག་ཅིག་ཨ་ནི་པཎ་ཆེན་རིན་པོ་ཆེ་ཆང་ས་རྒྱག་ཚར་རེད། ཁོ་རང་ཁྱིམ་ཚང་གི་རྣམ་པ་རེད་ལབ་རེད། ད་དུས་སྐབས་དེ་ནི་འཁྲུངས་སའི་གི་གནས་སྐད་ཆ་ཁྱོན་ནས་ཡོད་མ་རེད། བཙོན་ཁང་ནང་བཞུགས་བསྡད་ཡོད་རེད། བྱས་ཙང་ད་བཙོན་ཁང་ནས་མར་ཐོན་རྗེས་པཎ་ཆེན་རིན་པོ་ཆེ་གོ་གནས་སླར་གསོ་བྱས་ཡོད་མ་རེད། པཎ་ཆེན་རིན་པོ་ཆེ་གོ་གནས་སླར་གསོ་བྱེད་དགོས་པ་རེད། ད་རྒྱ་ནག་ལ་འདུག་སེ་བཞག་བཞག་ཡོད་རེད། ཨ་ནི་ཞོགས་ཀ་ཡར་བཞེངས་སྐུ་བཞེངས་གནང་། ལུས་རྩལ་འདྲ་རྩེ། བཙོན་ཁང་ནང་གི་གཟུགས་པོ་གཅོང་རྒྱུ་དེ། ཨ་ནི་སྒོམ་འདྲ་རྒྱབ། ཚལ་འདྲ་ཉོས། ཨ་ནི་ཞལ་ལག་འདྲ་མཆོད་བྱས་ཡོད། དེ་འདྲ་བསྡད་ཡོད་རེད། ད་ང་ཚོའི་པཎ་ཆེན་རིན་པོ་ཆེ་དེ་མ་རེད་བ། ཡང་མིན་ན་མི་མང་བོད་མི་མང་ལ་བཀའ་ཆོས་གནང་དགོས་རེད། ཡང་མིན་ན་བོད་མི་མང་ཆེད་དུ་ཕྱག་ལས་གནང་དགོས་རེད། ད་སྡིངས་ཆ་དེ་ཁྱོན་ནས་སྤྲད་ཀྱི་ཡོད་མ་རེད། སྡིངས་ཆ་དེ་མ་སྤྲད་དུས་སྐབས་སུ་གཞི་ནས་པཎ་ཆེན་རིན་པོ་ཆེ་ཡར་རྒྱ་ནག་གཞུང་ལ་ང་ལས་ཀ་སྤྲད་རོགས་བྱེད་ལབ་རེད། དུས་སྐབས་དེ་རྒྱ་ནག་འཐབ་ཕྱོགས་གཅིག་གྱུར་པུའི་འགོ་གཙོ་ཞིག་འགོ་གཙོ་དེ་ལ་མི་རིགས་དོན་གཅོད་ཨུ་ཡོན་ལྷན་ཁང་ཟེར་ན་ང་ཚོ་བྱས་ན་འདེམས་བསྐོ་ལས་ཁང་གི་སྐུ་ངོ་དེ་ལ། འདེམས་བསྐོ་ལས་ཁང་སྐུ་ངོ་དེ་ལ་ཨ་ནི་ལས་ཀ་སྤྲད་རོགས་ལབ་དུས་གཞི་ནས་ད་དུས་སྐབས་དེ་རྒྱ་ནག་དེ་ཚོ་ཚང་མ་ཁ་ལག་ཟ་གིན་ཟ་གིན་ཐ་མག་འཐེན་གིན་འཐེན་གིན་ཏ་ཙེ་རྒྱག་ཡ་དགའ་བོ་ཞེ་པོ་རེད། དུས་སྐབས་དེ་ཚོ་ཨ་ནི་ཏིང་ཞའོ་ཕིང་བྱས། ཨ་ནི་པཎ་ཆེན་རིན་པོ་ཆེ་གསང་ཡུམ་འབྱོར་ར་དེའི་སྤོ་ལགས་དེ་བྱས། ཨ་ནི་ མི་རིགས་དོན་གཅོད་ཨུ་ཡོན་ལྷན་ཁང་འགོ་ཁྲིད་དེ་སྟག་རྩེ་བཙལ་གིན་བཙལ་གིན་ཨ་ནི་ཁོས་ག་རེ་ལབ་འདུག་ཟེར་ན་པཎ་ཆེན་གྱིས་དེ་བྱེད་ཀྱི་འདུག་ལས་ཀ་སྤྲད་སྟངས་ལབ་ཀྱི་འདུག་ལབ་འདུག་ཨ་ནི་ཏེང་ཞའོ་ཕིང་ག་རེ་ལབ་འདུག་ཁོ་རང་ལས་ཀ་སྤྲད་དགོས་ན་ཆང་ས་རྒྱག་ཏུ་བཅུག་ཁོ་རང་ཆང་ས་བརྒྱབ་པ་ན་ཨ་ནི་ག་རེ་ཟེར་ན་ལས་ཀ་སྤྲད་ཆོག་གི་རེད་ལབ། ཨ་ནི་ལམ་སང་ཕར་ཁོས་ལབ་འདུག་ཁོས་ལབ་བྱས་པཎ་ཆེན་རིན་པོ་ཆེ་དེ་འགྲིག་གི་རེད། ང་ལོ་20་ཙམ་པ་འཕྲོ་བརླག་འགྲོ་སོང་། བོད་མི་རིགས་ཆེད་དུ་ལས་ཀ་བྱེད་དགོས་རེད། ཁྱེད་རང་ལས་གནས་སླར་གསོ་བྱས་ན་ཁོས་དེ་མིན་ག་རེ་ཟེར་ན་ཁྱོད་རང་ཆང་ས་བརྒྱབ་པ་ཡིན་ན་རྒྱ་ནག་གཞུང་ཡིད་ཆེས་བྱེད་ཀྱི་རེད། ཁྱེད་རང་ལ་གོ་གནས་སྤྲད་ཀྱི་རེད། ཁྱེད་རང་བོད་ཀྱི་ཆེད་དུ་ལས་ཀ་བྱེད་རག་གི་རེད། ཁྱེད་རང་ཆང་ས་མ་བརྒྱབ་པ་ན་རྒྱ་ནག་གཞུང་ག་རེ་ཡིད་ཆེས་ཀྱི་མི་འདུག་བློས་འཁེལ་གྱི་མི་འདུག་བྱས་ཙང་སྐུ་ཞབས་ལགས་ཟེར་དུས་སྐུ་གསུམ་ང་ཚོས་ནམ་རྒྱུན་ག་རེ་བཤད་ཀྱི་རེད། སྐུ་ཞབས་ལ་གཟབ་གཟབ་བྱེད་ཡ་ཨ་ཀན་པི་ཇེ་ཡོད་མ་རེད་ད་ཟེར་ལབ་ཀྱི་འདུག་ཨ། བོད་ནང་ལ་དུ་རུང་ད་ཡིན་འདྲ་ལབ་ཀྱི་རེད། ལྷ་སའི་ནང་ལ་ཨ་མ་ལགས་དེ་ཚོས་སྤུ་གུ་ལ་བསླབ་བྱ་རྒྱག་དུས་སྤུ་གུ་ཁམས་པའི་ག་རེ་སྦག་སྦག་ཅིག་བྱས། དམག་མིའི་མོ་ཊ་ཅིག་བྱས། གྲྭ་པའི་ཏང་གི་རེ་ཡོང་དུས་སྐབས་སུ་བྲོས་རྐྱང་བྱེད་ཡ་ལབ་ཀྱི་ཡོད་རེད། ད་ག་རེ་གཟབ་གཟབ་བྱེད་ཀྱི་མ་རེད་ལབ་ཀྱི་ཡོད་རེད། བྱས་ཙང་སྐུ་ཞབས་ཟེར་དུས་དེ་ང་ཚོས་ག་རེ་ཟེར་ན། འགྲོ་ཆོག་ཆོག་དང་བསྡད་ཆོག་ཆོག་ཞེ་དྲག་བསམ་བློ་བཏང་དགོས་མེད་རྒྱུ་གི་གནས་ཚུལ་དེ་རེད་བ། ར་སོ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 ་ག་རེ་ཟེར་ན་ད། བྱུང་ན་ཆག་ན་ཞོ་དང་མ་ཆག་ན་ག་རེ། ཐ་ར་བྱས་ར། ཆོས་ཡག་པོ་བྱས་རྦད་དེ་ཚེ་གཅིག་ལུས་སངས་རྒྱས་ན་དེ་ག་ར་སངས་མ་རྒྱས་ན་ཨོ་ཙོ་ཡར་སླེབས་ན་འགྲིག་གི་ཡོད་ར། སྤུ་གུ་ལྷག་སོང་སྐྱེ་དམན་ལྷག་སོང་ཕ་ཡུལ་དེ་ག་རེ་ཁྱིམ་ཚང་ལས་སོང་ལས་དེ་འདྲ་ཡོད་མ་ར། བྱས་ཙང་ཨོར་དོམ་དེ་བརྩི་དགོས་ས་ར་དེ། ཨོ་དེ་ལ་རྒྱ་ནག་གཞུང་ཞལ་ཆེ་ད་ག་རེ་ཡིན་ན་གནས་ཚུལ་ག་རེ་སྤེལ་གི་ཟེར་ཞིག་ཨོ་གཅིག་ནས་དེ་རེད། གཉིས་ནས་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་འཁྲུངས་ས་བསྐྱོད་པ་ན་དེ་གྱིས་ང་ཚོས་གོང་དུ་ཞུས་ཡོད་ན་ད་མཚན་སྙན་གྲགས་ཆགས་འགྲོ་ཡ། མཚན་སྙན་གྲགས་ཆགས་ན་ཁོས་ཀྱི་ཕྱག་ལས་དེ་འདྲ་ཞིག་གནང་ཐུབ་ཀྱི་མ་རེད་བ། ཨོ་དེ་འདྲ་ལ་བརྟེན་ཅིང་གཞི་ནས་ཏེང་ཞའོ་ཕིང་དེ་ལ་རེད། ཏེང་ཞའོ་ཕིང་དེ་ལ་དུ་ཁོས་ཕར་ལན་སྤྲད་འདུག་པཎ་ཆེན་རིན་པོ་ཆེ་འགྲིག་གི་རེད། དེ་ང་གནད་འགག་རང་མི་འདུག་ང་གཙོ་བོ་ལས་ཀ་བྱེད་དགོས་ཡོད་གསུངས་འདུག་ཨ་ནི་ཏེང་ཞའོ་ཕིང་ཚུར་ཡོང་ཅིག་ལམ་སང་ཁོ་ལ་སྙན་སེང་ཞུ་དུས་ཁོ་པཎ་ཆེན་ཁས་བླངས་ས་ལ་དུས་སུ་ཨ་ནི་ཏེང་ཞའོ་ཕིང་ཨོ་དེ་འགྲིག་ཡོད་མ་རེད། ད་གསང་བ་བྱེད་དགོས་རེད། དེ་རྗེས་ལ་གསང་ཡུམ་དང་པཎ་ཆེན་རིན་པོ་ཆེ་སྲས་མོ་གིས་གཞི་ནས་གནས་ཚུལ་དུ་ཁྱབ་བསྒྲགས་བྱེད་དགོས་རེད། དེ་བར་དུ་ང་ཚོ་ཧ་གོ་མ་རེད། དཔེ་བཤད་ན་རྒྱ་ནག་གཞུང་གིས་གསང་བ་བྱས་རྗེས་ད་ལྟ་བར་དུ་པཎ་ཆེན་རིན་པོ་ཆེའི་གསང་ཡུམ་ལ་པཎ་ཆེན་རིན་པོ་ཆེའི་གསང་ཡུམ་ཟེར་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད། པཎ་ཆེན་རིན་པོ་ཆེ་ག་རེ་སྒེར་གྱི་དྲུང་ཡིག་ལབ་ཀྱི་ཡོད་རེད། དེ་ཆབ་སྲིད་ཐོག་ནས་གནད་འགག་ཡོད་ར། ཤེས་གསང་ཡུམ་ཡིན་པའི་མི་ཚད་ད་དེ་སྐུ་པར་ཞིག་ད་དེ་ཤ་རྒྱབ་རྒྱུ་མ་རེད། སྔོན་མ་རྒྱབ་རྒྱུ་ར། ངས་ནི་བཟོས་རྒྱུ་མེད་དེ་ཁྱེད་རང་ཚོས་བཟོས་ཀྱི་འདུག་དེ་མེ་ཏོག་བཟོ་འདྲ་དེ་འདྲ་བྱས་ཨ་ནི་རྦད་དེ་ཨེ་འདྲ་བྱས་རྒྱུ་བཟོ་འདྲ་ད། ཨ་བ་ཞིག་ད་འཁྲུངས་ཀྱི་རེད་བ། འབུམ་རམས་པ་ཞིག་ད་ཐོན་རེད། བྱས་ཙང་། པཎ་ཆེན་རིན་པོ་ཆེ་གི་གསང་ཡུམ་ག་རེ་གསུངས་ཡོད་རེད་ཟེར་ན། པཎ་ཆེན་རིན་པོ་ཆེ་གནས་སྟངས་དེ་ལ་ངས་ཆང་ས་རྒྱག་ཡིན། ལོ་བར་ལ་20་ཡོད་རེད། ཨོ། དཔེ་བཤད་ན་དུས་སྐབས་དེ་ནི་པཎ་ཆེན་རིན་པོ་ཆེ་ལ་རྒྱ་ནག་གི་ཁྲོམ་ལ་འགྲོ་དུས་སྐབས་སུ་ཐུག་པ་ཕར་ཕོར་པ་གང་བཏུང་ཡས་ཀྱི་དེ་མི་འདུག་དཔེ་ཤག་མི་འདུག་སྔོན་མ་གི་ངོ་ཤེས་མཁན་གྱི་འགོ་ཁྲིད་ཚང་མ་ལོ་ཨ་ནི་པཎ་ཆེན་རིན་པོ་ཆེ་མཐོང་ན་གཡོལ་འགྲོ་གི་འདུག་གནས་བབ་དེ་ཚོ་ངས་ཧ་གོ་གི་ཡོད། ཡིན་ནའང་དེ་འདྲ་ང་ལ་དུས་སྐབས་དེའི་བོད་སོག་མི་མང་གིས་ང་ལ་ག་རེ་ཟེར་ན་ཁ་ཞེ་པོ་བཏང་གི་འདུག་ད་དེ་ཁ་བཏང་ཡིན་པ་ར། པཎ་ཆེན་རིན་པོ་ཆེ་སྲས་མོ་ལ་ང་ཚོ་ཁ་ཞེ་པོ་བཏང་རེད་བ། ད་བདུད་མོ་བ་མོ་ཨ་ནི་ག་རེ་ས་སྐྱའི་བ་མོ་རྒྱ་ནག་ལ་ཤོར་རྒྱུ། ང་ཚོའི་བླ་མ་ག་རེ་མ་རྦད་དེ་ད་ཆུ་ལ་སོང་ས་ཞིག་འདུག་ཨ། ལྷག་པར་དུ་པཎ་ཆེན་རིན་པོ་ཆེ་གི་ཡབ་ཡུམ་གཉིས་ཀྱིས་ཞེ་པོ་བཀག་འགོག་བྱས་རེད། པཎ་ཆེན་རིན་པོ་ཆེ་ཡུམ་དང་གསང་ཡུམ་གཉིས་མོ་ད་ཁྱོན་ནས་མཐུན་གྱི་ཡོད་མ་རེད། ད་ཁ་ཡོད་མ་རེད། གསང་ཡུམ་ཁ་ས་ཡུམ་ཡུམ། ད་ང་ཚོ་བོད་ལ་ལོག་འགྲོ་ན་འགྲེལ་བཤད་ག་འདྲ་རྒྱག་ག་ཟེར། མར་ཡོང་དུས་སྐབས་སུ་དངོས་གནས་པཎ་ཆེན་རིན་པོ་ཆེ་པཎ་ཆེན་རིན་པོ་ཆེ་ཆགས་ཏེ་ཡར་ཡོང་དུས་སྐབས་སུ་ག་རེ་ཟེར་ན་གསང་ཡུམ་བཤད་རྒྱུ་ཅིག་ཁྲིད་པ་ན་ག་འདྲ་འགྲེལ་བཤད་རྒྱག་ག་ཟེར། ཨ་ནི་རྦད་དེ་ཆང་འཁྲུངས་ས་རྒྱག་གི་ན་པཎ་ཆེན་རིན་པོ་ཆེ་ཡུམ་གྱིས་ད་རང་ཤི་རྒྱག་གི་བྱུང་གསུངས་ཡོད་རེད། འོ་ད་རང་ཤི་མོ་ག་རེ་བྱུང་ན་བར་སྐབས་ཅིག་ལ་པཎ་ཆེན་རིན་པོ་ཆེ་གསང་ག་རེ་ཡུམ་ཡབ་ཡུམ་དང་པཎ་ཆེན་རིན་པོ་ཆེ་བར་ལ་འགལ་ཟླ་ཏོག་ཙམ་ཆགས་ཡོད་རེད། གསང་ཡུམ་གྱི་དོན་དག་ལ། ད་པཎ་ཆེན་རིན་པོ་ཆེ་ཕྱག་ལས་དེ་མ་གནང་འགྲིག་གི་ཡོད་མ་རེད། པེ་ཅིང་ལ་བསྡད་ཅིག་སྐུ་ཞབས་སྡོམ་པ་གཙང་མ་ཅིག་འདུག་ཟེར་མ་ནས་ཀྱང་སྐྱོར་བདེ་བ་ཅིག་མི་ལས་ཀ་བྱེད་ཐུབ་ཀྱི་མ་རེད། འཁྲུངས་ས་མ་རྒྱག་ན། ད་སྐུ་ཞབས་གཙང་མ་འདུག་ཟེར་བསྡད་རྒྱུ་འདི་གིས་པཎ་ཆེན་གྱི་ལས་ཀ་དེ་བྱེད་ཐུབ་ཀྱི་ཡོད་མ་རེད། པཎ་ཆེན་གྱི་ལས་ཀ་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་མ་བཞུགས་པའི་རིང་དེ་ལ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ལྟ་བུ་བྱས་ཅིག་ག་རེ་རེད། བོད་མི་མང་གི་བདེ་སྡུག་དེ་རྒྱ་ནག་གཞུང་ལ་སྙན་སེང་ཞུ་དགོས་པ་རེད། དེའི་ལས་ཀ་དེ་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་དགོངས་པ་རྒྱུ་མཚན་དེ་འདྲ་ཞིག་ལ་བརྟེན་ཅིག་གཞི་ནས་གསང་ཡུམ་དེ་བཞེས་འདུག་ཨ། ད་དེ་སྲས་མོ་རེད། པཎ་ཆེན་རིན་པོ་ཆེ་སྲས་མོ། ད་སྲས་མོ་དགུང་ལོ་5་དང་ཕྱེད་ཀ་ལ་སྐབས་སུ་གཞི་ནས་པཎ་ཆེན་རིན་པོ་ཆེ་མྱ་ངན་ལས་འདས། བཀྲ་ཤིས་ལྷུན་པོར་ཡར་ཡོང་དུས་སྐབས་སུ་མ་ནི་ཡར་ཧོབ་དུས་སྐབས་སུ་པེ་ཅིང་གནམ་གྲུ་འཁྱེར་དུས་ཨ་ནི་གནམ་གྲུའི་ནང་ལ་དེ་སྲས་མོ་ལ་སུས་སྐུ་ཞིག་ལབ་ཀྱི་མི་འདུག་ཨ་མ་ང་གཉིས་ཁྲིད་སོང་། གནས་ཚུལ་ག་རེ་ལྷག་མེད་སྐད་ཆ་བཤད་ཀྱི་མི་འདུག་ཨ་ནི་ང་གཉིས་བདེ་ཆེན་ཕོ་བྲང་འགྲོ་དུས་བདེ་ཆེན་ཕོ་བྲང་ཟེར་ན་པཎ་ཆེན་རིན་པོ་ཆེའི་ཕོ་བྲང་དེ་རེད་བ། ཨ་ནི་མི་ཚང་མ་ལ་བོད་པ་ཚང་མ་ལ་རྦད་དེ་ཤིང་སྡོང་ཨ་ནི་ག་རེ་ཟེར་ན་རླུང་བུས་རིལ་བ་ན་ད་ཕར་ཚུར་འགྱེལ་འགྲོ་ཞེ་པོ་ངུ་གི་འདུག་ང་ག་རེ་ཡིན་མིན་ཧ་མ་གོ་སོང་། ཨ་ནི་བདེ་ཆེན་ཕོ་བྲང་གི་ཐོག་བརྩེགས་གཉིས་པ་བཤད་སྒྲུབ་ཁང་ལ་སླེབས་དུས་གཞི་ནས་ཨ་ནི་ཡུན་རིང་མ་བྱས་པཎ་ཆེན་རིན་པོ་ཆེ་ཨ་ནི་ག་རེ་ཟེར་ན་བཞུགས་ཁྲི་སྒང་ལ་ཨ་ནི་ག་རེ་ཟེར་ན་སྐུ་སེང་ག་རེ་ཟེར་ན་དེ་ད་དེ་ཅིན་ཅི་འདུག་ང་ཚོས་གོས་ཆེན་ཡོད་ཞུ་བཞག་ ཨ་ནི་པ་ཕ་རྒྱུན་རིང་པོ་མ་འདུག་པ་ཡིན་པ་སོང་ཙང་ང་རྒྱུག་ཤར་ཁོ་རང་གློད་བྱས་ནི་པ་ཕའི་རྩ་ལ་འགྲོ་ཡིན། ཨ་ནི་པ་ཕས་ཡ་རྒྱག་གི་མི་འདུག་ནམ་རྒྱུན་ཡིན་ན་པ་ཕས་འདི་འདྲ་བྱེད་ཀྱི་མེད། ད་ལན་ཕལ་ཆེར་ག་ལ་ཟེར་ན་རླུང་ལངས་ཡིན་ན། འོ་སྲས་མོ་འོ་ར་དུས་སྐབས་འདིའི་སྐབས་ཀྱི་ཚོར་སྣང་དེ་ཇི་བཞིན་མར་བྲིས་ཡོད་རེད། བྱས་ཙང་པཎ་ཆེན་རིན་པོ་ཆེ་གི་ཤེས་ལྡན་ཀུན་སློང་དང་པོ་ཞེ་པོ་རེད། ནམ་རྒྱུན་ན་བཙན་པོ་ཞེ་པོ་རེད་བ། ཡིན་ན་ལ་ཁོ་རང་གི་ག་རེ་ཟེར་ན་སྲས་མོ་ག་རེ་མོ་ག་རེ་བྱས་ན་ག་རེ། དཔེ་ཞབས་པུས་དེ་ཚོའི་སྒང་ལ་རྩ་དཔུང་པ་དེ་ཚོའི་སྒང་ལ་རྩེད་མོ་རྩེ་བྱེད་ཀྱི་ཡོད། ག་གང་ལབ་ཀྱི་མ་རེད། འོ་བྱས་ཙང་དེ་ལན་དཔེ་དེ་ང་ལ་གད་མོ་ཡང་ཤོར་གྱི་མི་འདུག་ཁ་ཡང་བྱེད་ཀྱི་མི་འདུག་ལྷག་པར་དུ་མ་ནི་ཡ་པེ་ཅིང་ནས་ཐོན་དུས་སྐབས་སུ་ཨ་ནི་པཎ་ཆེན་རིན་པོ་ཆེ་ང་ལ་ཨ་ནི་ག་རེ་ཟེར་ན། ཤན་པ་ལགས་ལ་མཇལ་ཡོང་ང་ཟེར་གྱི་འདུག་ཨ་ནི་ཨ་མ་ལགས་ཡི་རོགས་པ་ཡག་པོ་བྱེད། ངའི་རྗེས་འཇུག་ཡག་པོ་བྱེད་ཡ་ཟེར་གྱི་འདུག་བསླབ་བྱ་དེ་བརྒྱབ་སོང་ཟེར། ཙམ་མ་ཟད་ནམ་རྒྱུན་པཎ་ཆེན་རིན་པོ་ཆེ་གནམ་ཐང་བར་དུ་ཕར་ཕེབས་སྐྱེལ་ཞུས་ན་འགྲིག་གི་ཡོད་ཟེར། དུས་སྐབས་དེའི་སྐབས་སུ་ཨ་ནི་གནམ་གྲུའི་ནང་ལོགས་ནས་ཨ་ནི་མར་ག་རེ་ཟེར་ན་ང་སྐད་བཏང་ག་བཏང་གནང་ཤག་ཞབས་འབྲིང་དེ་ཚོ། འོ་བྱས་ཙང་རྦད་དེ་མཐའ་མ་མཇལ་འཕྲད་ཀྱི་རྣམ་པ་བཟོ་འདྲ་ཤུགས་ཆེ་པོ་ཞེ་པོ་བསྟན་སོང་། འོ་དེ་འདྲ་སྲས་མོ་མོ་རང་གིས་འདི་འདྲ་བྲིས་ཡོད་རེད། ད་དགུང་ལོ་དྲུག་པའི་སྐབས་སུ་གཞི་ནས་ག་པར་ཕེབས་རེད་ཟེར་ན། དྲུག་པ་བདུན་པ་དེའི་སྐབས་སུ་ད་རྒྱ་ནག་སློབ་ཆུང་དུ་གཞི་ནས་ཨ་རི་ལ་ཕེབས། ཨ་རི་ལ་ཕེབས་རྗེས་ད་ས་ཆ་བཞག་ས་དང་སྐྱོ་བོ་ཞེ་པོ་ཞིག་ལ་བཞག་འདུག་བ། མི་རིགས་ནག་པོ་དང་སློབ་གྲྭ་གཅིག་པ་རེད་འདུག་དེ་ནང་ལ་བོད་པ་རྒྱ་མིའི་སྤུ་གུ་གཅིག་གཉིས་ཤིག་ཡོད་ཟེར། ཀོང་ཏུང་སྐད་བཤད་མཁན་བཟོ་འདྲ་དེ་འདྲ་གཅིག་གཉིས་ཤིག་ཡོད་ཟེར། དེ་མིན་ཚོ་ཚང་མ་ལོ་མི་རིགས་ནག་པོ་སྤུ་གུ་རེད་འདུག་བ། འདི་ནང་ལ་མཐོ་རིམ་ཐོན། མཐོ་རིམ་ཟེར་བ་རེད་དེ། འབྲིང་རིམ་ལ་གི་ར་འཛིན་གྲྭ་12ཐོན་རྗེས། ད་དུས་སྐབས་དེའི་སྐབས་སུ་གོང་ས་མཆོག་མཇལ་འཕྲད་བྱུང་བ་རེད། གཙང་པའི་སྐད་དང་ཨ་མདོའི་སྐད་ཕར་སྐྱོར་བཟོ་འདྲ་བོད་སྐད་རྒྱག་གི་འདུག་གསུང་གི་འདུག་ད་དེའི་རྗེས་ལ་གཞི་ནས་མཐོ་སློབ་དེ་འགྲོ་ཡ་དེ་ཁོང་རང་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། དེ་འདྲ་ཡང་མིན་ན་དེ་དབྱིན་ཇིའི་གི་ཉིའུ་ཅིན་ལབ་ཀྱི་རེད་བ། རྒྱ་སྐད་ལ་བྱས་ན་དེ་བཤད་ན་ཨོག་སི་ཕོར་ཌི་ལབ་ཀྱི་འདུག་བ། དབྱིན་ཇི་ནང་ལ། འོ་དེ་དང་ཡང་མིན་ན་ཧྥ་རན་སི་ཁུལ་གྱི་མཐོ་སློབ་དེ་ལ་ཨ་ནི་ཁྲིམས་རྩོད་པ་བྱེད་ཡ་དེ་རེད། ཁོ་རང་དགོངས་གཞི་གཙོ་བོ་དེ། ཡིན་པ་ཡིན་ན་2000ལོ་ལ་ནི་དུས་སྐབས་དེ་གི་རྒྱ་ནག་གི་རྒྱལ་ཁབ་ཀྱི་འགོ་ཁྲིད་ཧུའུ་ཅིན་ཐའོ་དང་དུས་སྐབས་དེ་གི་འཐབ་ཕྱོགས་གཅིག་གྱུར་པུའུ་ཀྲང་གི་ཨ་ཅག་ཅིག་ལིའུ་ཡན་ཏུང་ལབ་མཁན་ཅིག་ཨ་ཅག་ཅིག་འོ་དེ་གཉིས་ཀྱིས་ཕར་ཕེབས་ཞོར་ལ་ནི་པེ་ཅིང་གི་ནི་ཆིང་ཧྭ་大学ལབ་མཁན་ཅིག་ཡོད་རེད། ཆིང་ཧྭ་སློབ་གྲྭ་ཆེན་མོ་ལབ་ཡ་ཡུ་ནི་ཝར་སི་ཊི་རྒྱ་ནག་ནང་སྐད་གྲགས་ཆེ་ཤོས་དེ་རེད། འོ་འདིའི་ནང་ལ་ནི་དངུལ་རྩ་རིག་པའི་འབུམ་རམས་པ་ཐོན་རེད། ད་འདི་ནས་པཎ་ཆེན་རིན་པོ་ཆེ་སྲས་མོ་བོད་ལ་ཐེངས་མ་ཁ་ཤས་ཕེབས་དུས་སྐབས་སུ་གཞི་ནས་ད་བོད་ནང་ལ་གོང་ས་མཆོག་ནི་བཞུགས་ཡོད་མ་རེད། པཎ་ཆེན་སྐུ་ཕྲེང་10པ་ནི་མྱ་ངན་ལས་འདས་རེད། དགེ་འདུན་ཆོས་ཀྱི་ཉི་མ་ནི་ག་རེ་བཙོན་ཁང་བཅུག་རེད། ད་དད་པ་ཞུ་ས་ཁྱོན་ནས་མེད་དུས་ཨ་ནི་པཎ་ཆེན་རིན་པོ་ཆེ་སྲས་མོ་ཕེབས་དུས་སྐབས་སུ་ཧ་ལམ་མིའི་དུས་སུ་པཎ་ཆེན་རིན་པོ་ཆེ་དངོས་སུ་ཕེབས་པ་ནང་ལྟར་གྱི་དད་པ་དང་ཨ་ནི་རྦད་དེ་དེ་འདྲ་བྱས་ཡོང་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་སྲས་མོ་ཞིག་ད་རྦད་དེ་ཡིད་སེམས་རྦད་དེ་འགུག་ཤག་འོ་ད་ང་ག་རེ་ངས་བྱེད་ཁྱོན་ནས་ཐུབ་མི་འདུག་ང་སློབ་གྲྭ་ཅིག་རེད། དད་ལྡན་མི་མང་གིས་ང་ལ་དད་པ་དེ་འདྲ་བྱེད་དུས་སྐབས་སུ་ངས་རྡོག་ཁྲེས་མི་མགྱོགས་པ་ཞིག་ག་རེ་ང་ལ་རྡོག་ཁྲེས་ཤིག་སླེབས་ཤག་བྱས་ཙང་ངས་མུ་མཐུད་འབད་བརྩོན་བྱས་རྗེས་བོད་མི་རིགས་ཀྱི་ཆེད་དུ་ལས་ཀ་གང་ཐུབ་ཡོད་ན་བྱེད་ཀྱི་ཡིན། བཀའ་དེ་འདྲ་ཞིག་གནང་ཡོད་རེད། ད་གནང་ཐུབ་ཀྱི་ཡོད་ན་མི་ཤེས། དམ་དྲག་ཞེ་པོ་བྱེད་དགོས་རེད། ག་དུས་ཡིན་ན། རྒྱ་ནག་གིས་བེད་སྤྱོད་ཡག་པོ་ཅིག་བཏང་གི་མ་རེད་བ།